ལ་ད་ཁྱེད་རང་གི་ངོས་ནས་བོད་པ་འདི་ཚོ་གི་བོད་པ་འདི་ཚོ་ལ་ཚིག་ཁ་ཤས་ཅིག་བཤད་ཡོད་ར། བཀའ་མོལ་འདྲ་པོ་ཅིག་ང་རང་ད་བསླབ་བྱ་འདྲ་པོ་ཐུང་ཐུང་ཅིག་ཨ་ལས་ང་རང་ཚོ་ད་བོད་པ་ད་དང་པོ་ད་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱེད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བ། ཨ་ནི་དེ་ག་ང་རང་ཚོ་བོད་པ་ཚང་མ་ཨ་ནི་དེ་རིང་སྐྱེ་བའི་གི་ཕྲུ་གུ་དེ་ཚོ་ལ་ཨ་ནི་ང་རང་ཚོ་བོད་པ་ལ་ཡ་གི་ཨ་ནི་འགན་དཔེ་ཤུགས་ཆེན་པོ་ཞིག་ཡོད་རེད། ཨ་ནི་སོ་སོ་རང་བཙན་ཡོད་མ་རེད། སོ་སོ་འཐབ་རྩོད་སྒང་ལ་ཤུགས་རྒྱག་དཔེ་གལ་ཆེན་པོ་རེད། སོ་སོ་ཁང་པ་དང་ག་རི་དང་ཚང་མ་ཉོས་ཚར་ཤུལ་ལ་ད་ང་ད་དཀའ་ངལ་མེད་ཨེ་འདྲ་བསམ་ཡོད་མ་རེད་རོ། ང་རང་ཚོ་ཡར་ལངས་ནས་ཞོགས་ཀས་མིག་འདུག་གདངས་ནས་རྐང་པ་འདི་ས་ལ་བཙུགས་འདུག་འདི་ས་འདི་ང་ཚོ་ཧ་ཅང་མ་རེད་ད། ང་རང་ཚོ་གི་བོད་འདི་ཕར་རྒྱ་མི་གིས་འཕྲོག་ཡོད་རེད། གང་ལྟར་ང་ཚོས་ལས་ཀ་མང་པོ་བྱས་ལྷག་ཡོད་རེད། འོན་ཏེ་སོ་སོ་འཐབ་རྩོད་སྒང་ལ་ཤུགས་རྒྱག་རོགས་གནང་། འོན་ཏེ་ཞུ་ཡ་ཡིན། ང་རང་ཚོ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཐུགས་རྗེ་ཆེ། རེད། འདི་སྐད་ཆ་འདི་རེད་བ། ད་ག་ཞིག་མ་རེད། ཨ་ཅག་གཅིག་པོ་རེད་ད་འདི་ལ། འདི་བ་ད་ཁོར་ཡུག་འདི་འདྲའི་གཅིག་སྒང་ལ་བསྡད་མཁན་རེད་བ། ད་དུང་བསམ་བློ་འདི་འདྲའི་ཡག་པོ་གཅིག་འཁྱེར་བསྡད་ཡོད་རེད། ད་ཁྱེད་རང་ཚོ་གི་ལས་འགན་ཡིན་ད་ཡིན་རོ། སོ་སོ་ལས་འགན་འདི་དྲན་པ་མ་བརྗེད་རོགས་བྱེད། ངའི་ངོས་ནས་ཡང་ཞུ་གི། ང་རྒྱ་གར་བ་གཅིག་གི་ངོས་ནས་འདི་འདྲ་འདྲ་བོ་གཅིག་ད་ཁྱེད་རང་ཚོ་ལ་སློབ་གསོ་གང་མ་རེད། བསླབ་བྱ་གང་མ་རེད། ད་ག་ལ་རེ་སྐུལ་འདྲ་བོ་གཅིག་ཡིན་རོ། སོ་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 ལས་འགན་གང་ཡིན་པ་འདི་སོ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 ་གི་ཧ་གོ་བ་བྱེད་དགོས་ཀྱི་འདུག་ལབ་ནི་རོ། ཨ་ནི་འདི་བརྙན་ཐུང་འདི་གང་ཐུབ་ཐུབ་བོད་པ་མི་མང་ཚང་མ་ལ། ཨ་རི་ལ་བསྡད་ཀྱི་ཡོད་རེད། རྒྱལ་ཁབ་ག་ས་ག་ལ་བོད་པ་མི་མང་ཡོད་རེད་བ། དེ་ཚང་མ་ལ་ཁྱབ་བསྒྲགས་བཏང་རོགས་བྱེད། ཁོང་ཚོ་རྩ་ལ་ཨ་ནི་བཏང་རོགས་བྱེད། གང་ལྟར་ཞུ་ཡ་ཡིན་རེད་བ། ཨ་ནི་ལགས་སོ། ཐུགས་རྗེ་ཆེ། ཨ་ཅག་ལགས་དཔེ་དགའ་བོ་བྱུང་། ཨ་ནི་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཅིག་གནང་བ་དེ་ལ་ཐུགས་རྗེ་ཆེ། ལགས་སོ། ང་རང་དཔེ་དགའ་བོ་བྱུང་། ཁོ་རང་དེ་ངའི་གྲོགས་མོ་ཆོས་སྐྱིད་ལགས་མཉམ་པོ་ཕེབས་སོང་། ཨ་ནི་ཐོབ་མཐོང་ར། ང་རང་མཐོང་ཉུང་ཤོས་གཅིག་དང་རེད། ཨམ་ཆི་ཡོད་ར། ཨམ་ཆི་ལགས་རེད་དོ། ཨ་ནི་ཨམ་ཆི་ལགས་འདི་ནས་རྒྱ་སྐད་དང་མཚམས་ལ་བཞུགས་ལ་ས། འོ་འདི་བྱས་ན་ང་རང་ཡིན་ན་ཁོ་རང་ཡུ་ཊུབ་ལྟ་གི་ཡོད་ར། དཔེ་དགའ་བོ་ཡོད། ཉི་མ་གཅིག་ང་འགྲོ་ཐུབ་པ་བྱེད་པ་བསམ་དེ་ཡ། ཏག་ཏག་བ་དེ་ཁ་ཚར་ལེ། ང་དགའ་བོ་ཞུ་ཞུ། དངོས་གནས་ཁོ་རང་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། དངོས་གནས་ཁོ་རང་ཧང་སང་ཤེས་སློབ་སྦྱོང་དང་ག་རེ་ཐོག་ནས་དཔེ་ཡག་པོ་འདུག་ར། ཨ་ནི་ང་རང་ཚོ་བོད་པ་ཚང་མ་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་བརྙན་ཐུང་འདི་ལ་སྐྱོན་འདྲ་བོ་ཅིག་ཡོད་ན། ང་རང་ངོས་ནས་ཞུ་གི་ཡོད། སྐྱོན་འདྲ་བོ་ཡོད་ན་ཨ་ནི་ཁྱེད་རང་ཚོ་ཀོ་མེན་བོགས་སུ་ཡ་འདི་ལ་ཚང་མ་འབྲི་ནས་བཏང་རོགས་བྱེད། ང་རང་རྒྱ་གར་བ་ཅིག་རེད་རོ། ཨ་ནི་བོད་སྐད་ཞེ་དྲག་ཡག་པོ་བཤད་ཤེས་ཀྱི་མ་རེད་རོ། ཨ་ནི་ངོ་སྤྲོད་འདྲ་བོ་ཞུ་ཅིག་ལེན་ཤེས་ཀྱི་མ་རེད་རོ། ཨ་ནི་བོད་པའི་གནས་སྟངས་དང་ཁོར་ཡུག་སྐོར་ལ་ཞུ་ཞུ་གང་ཤེས་ཀྱི་མ་རེད། སློབ་སྦྱོང་བྱེད་ཐབས་ཆག་ཐབས་ཆག་འདྲ་བོ་ཅིག་ཡིན་རོ། ཨ་ནི་ཨམ་ཆི་འདྲ་བོ་ཅིག་འདི་ཡང་ཐབས་ཆག་འདྲ་བོ་ཅིག་ཡིན། ཨ་ནི་ཁྱེད་རང་ཚོ་ངོས་ནས་ཅིག་སློབ་གསོ་རྒྱག་ཡ་འདྲ་བོ་ཡིན་ན་རེད། ཡར་རྒྱས་གཏོང་ཡ་ཡིན་ན་རེད། ག་རེ་ཐོག་ནས་ཡིན་ན་ཡང་ཁྱེད་རང་ཚོས་ཡི་གེ་འབྲི་ཆོག་གི་རེད། ཨ་ནི་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཚང་མ་ལོར་ཨ་ནི་ད་ལྟ་ཡང་བསྐྱར་ཞུ་ཡ་ཅིག་ལ་ཨ་ཅག་ལགས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་བྱས་ཡོད་རེད། འདི་ཡང་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན།